རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་7པ་གྲོ་བཞིན་ཟླ་བའི་ཚེས་པ་12དང་། ཕྱི་ལོ་2025ལོའི་ཟླ་བ་9པའི་ཚེས་4རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། རྒྱ་ནག་གཞུང་གིས་སྤྲུལ་སྐུ་དཔལ་ལྡན་དབང་རྒྱལ་ལགས་བཙོན་ཁང་དུ་སྐུ་བཀྲོངས་པའི་ཡིད་སྐྱོའི་གནས་ཚུལ་ཐོན་པའི་སྐོར་དང་། བཞུགས་སྒར་དུ་ཕེབས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ལས་གྲུབ་པའི་མཐོ་རིམ་སྐུ་ཚབ་ཚོགས་ཆུང་ནས་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་དང་མཇལ་འཕྲད་གནང་བའི་སྐོར། ཆར་ཞོད་ཀྱི་གོད་ཆག་འོག་ཀུ་ལུ་དཔལ་རབ་གླིང་བོད་མིའི་འདུས་སྡོད་ས་གནས་ཁག་ཏུ་དཀའ་ངལ་མུ་མཐུད་འཕྲད་བཞིན་པའི་སྐོར། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མ་ནས་རྒྱ་གར་གྱི་གཞོན་སྐྱེས་ཁྲོད་བོད་དོན་གོ་རྟོགས་ལ་དམིགས་ཏེ་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་བའི་སྐོར་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། འདི་གར་ཁུངས་ལྡན་གནས་ཚུལ་འབྱོར་གསལ་ལ། བོད་ཁམས་གོ་འཇོ་ཁུལ་དུ་ཡོད་པའི་འབོ་སྟོད་གྲོང་དང་སྒར་འདབས་གྲོང་། ཉག་ལའི་གྲོང་། གཞུང་འཁོར་གྲོང་བཅས་ཀྱི་ཆོས་རྒྱལ་དགོན་པའི་དགོན་བདག་ཡོངས་གྲགས་སུ་ཆོས་རྒྱལ་སྤྲུལ་སྐུ་དང་། མཚན་དངོས་ལ་དཔལ་ལྡན་དབང་རྒྱལ་ལགས་ཉེ་ལམ་སྤྱི་ཟླ་7པའི་ཚེས་19ཉིན་རྒྱ་ནག་གཞུང་གི་བཙོན་ཁང་དུ་མནར་གཅོད་ཚད་མེད་བཏང་སྟེ་སྐུ་བཀྲོངས་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་རང་ལོ་53ཙམ་ཡིན་པའི་སྤྲུལ་སྐུ་དཔལ་ལྡན་དབང་རྒྱལ་ལགས་ནི་ཁམས་གོ་འཇོ་ཕྱོགས་སུ་རིག་གནས་སྲུང་སྐྱོབ་དང་མི་རིགས་ལར་ཞེན་དགོས་པའི་མི་མང་ལ་སྐུལ་མ་གནང་མཁན་ཞིག་ཡིན་པ་མ་ཟད། རྒྱུན་དུ་བོད་མི་རིགས་ལ་ཕན་ཐོགས་པའི་བྱ་བ་སྒྲུབ་དགོས་པ་དང་། བོད་རིགས་ནང་ཁུལ་འཁྲུག་འཛིང་སོགས་བྱ་རྒྱུ་མེད་པའི་བསླབ་བྱ་སྐྱོན་མཁན་ཞིག་ཡིན་པར་སོང་། མི་མང་ནས་སྤྲུལ་སྐུ་ཁོང་ལ་བརྩི་བཀུར་ཆེན་པོ་ཞུ་གི་ཡོད་སྟབས། རྒྱ་ནག་གཞུང་གིས་སྤྲུལ་སྐུ་དཔལ་ལྡན་དབང་རྒྱལ་ལགས་ཀྱི་གནང་ཕྱོགས་དེ་དག་ལ་ཁ་གཡར་ཏེ་འཛིན་བཟུང་བཙན་ཁྲིད་བྱས་ཏེ་ལོ་ངོ་བདུན་བརྒྱད་ཙམ་ཕྱིན་ཡོད་པ་རེད་འདུག་རྒྱ་ནག་གཞུང་གིས་སྤྲུལ་སྐུ་དཔལ་ལྡན་དབང་རྒྱལ་ལགས་དང་པོ་གོ་འཇོ་རྫོང་གི་བཙོན་ཁང་དུ་བཙོན་འཇུག་དང་། དེ་རྗེས་ཆབ་མདོ་དང་ལྷ་སའི་ཕྱོགས་སུ་བཙན་ཁྲིད་བྱས་ཏེ་མནར་གཅོད་ཚད་མེད་བཏང་ཡོད་པ་རེད་འདུག་དུས་ཡུན་འདིའི་རིང་འབྲེལ་ཡོད་རྣམ་པས་སྤྲུལ་སྐུ་ཁོང་བཙོན་གྲོལ་ཡོང་ཐབས་ལ་ཞུ་གཏུག་རིམ་པ་བྱས་ཀྱང་། རྒྱ་ནག་གཞུང་གིས་ངོས་ལེན་མ་བྱས་པའི་ཁར་ཐུག་འཕྲད་ཀྱང་མི་ཆོག་པའི་བཙན་བཀའ་བཏང་ཡོད་པ་རེད་འདུག་འདི་ལོ་ཕྱི་ལོ་2025ལོ་ལ་རྒྱ་ནག་གཞུང་གིས་སྤྲུལ་སྐུ་དཔལ་ལྡན་དབང་རྒྱལ་ལགས་ཀན་སུའུ་ཞིང་ཆེན་ལ་བཙན་ཁྲིད་བྱས་ཏེ། བཙོན་ཁང་དུ་མནར་གཅོད་ཚད་མེད་བཏང་སྟེ། སྤྱི་ཟླ་7པའི་ཚེས་19ཉིན་སྐུ་བཀྲོངས་ཡོད་པ་རེད། སྤྲུལ་སྐུ་དཔལ་ལྡན་དབང་རྒྱལ་ལགས་རྒྱ་ནག་གཞུང་གིས་སྐུ་བཀྲོངས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། འབྲེལ་ཡོད་དགོན་སྡེ་ཚང་མར་སེམས་ངལ་ཆེན་པོ་བཟོ་ཡོད་པ་རེད་འདུག་བཞུགས་སྒར་དུ་ཕེབས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ལས་གྲུབ་པའི་མཐོ་རིམ་སྐུ་ཚབ་ཚོགས་ཆུང་ནས་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམས་དང་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་ཨ་རི་དང་ཡུ་རོབ། འཇར་མ་ནི་བཅས་ཀྱི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་སོགས་ལས་གྲུབ་པའི་མཐོ་རིམ་སྐུ་ཚབ་ཚོགས་ཆུང་ནས་ཁ་ཉིན་ཕྱི་ཚེས་2ཉིན་བོད་མིའི་དམངས་གཙོའི་དུས་ཆེན་གྱི་གཞུང་འབྲེལ་མཛད་སྒོར་ཕེབས་ཞུགས་དང་འབྲེལ། ཁ་སང་ཕྱི་ཚེས་3དང་ད་རིང་ཕྱི་ཚེས་4བཅས་ཉིན་གྲངས་གཉིས་ཀྱི་རིང་བཀའ་ཤག་གི་མཇལ་འཕྲད་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། བོད་མི་མང་སྤྱི་འཐུས་རྒྱུན་ལས་ཚོགས་ཁང་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དེ་བཞིན་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་ལགས་བཅས་སོ་སོར་མཇལ་འཕྲད་གནང་ཡོད་པ་རེད། བཞུགས་སྒར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་གཙོ་བོར་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམས་དང་ལྷན་དུ་མཇལ་འཕྲད་ཀྱི་དགོས་དམིགས་འདིའི་སྐོར་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ཀྱིས་ངོ་སྤྲོད་གནང་གསལ། གཙོ་བོ་དེ་དེ་བཅར་ཡ་དེ་ད་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་དེ་དང་མཉམ་དུ་དེའི་དྷ་རམ་ས་ལ་ལ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཚོ་བཅས། ཨ་ནི་བོད་དོན་སྒང་དེ་ཡང་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཨ་ནི་མཐུན་འགྱུར་རྒྱབ་སྐྱོར་ཞུ་དགོས་ཡ་ག་རེ་སྒང་དེ་གནད་དོན་གལ་ཆེ་ཡོད་མེད་དང་དེ་ཚོ་ས་དེ་བཅར་ནས་ཨ་ནི་གནས་ཚུལ་དེ་ཚོ་གོ་རྟོགས་བྱེད་ཡ་དང་ལེན་ཡ་དང་དེ་འདྲས་བྱས་བྱས་ནས་ཡིན། ང་ཚོ་ད་རེས་དེ་འབྱོར་བྱས་ནས་ཡར་མར་ནས་ང་ཚོའི་འགན་འཛིན་ལྷན་ཚོགས་ཚོགས་མི་དེ་ཚོ་མང་པོ་ཡང་བོད་དོན་ལ་འབྲེལ་བ་ལོ་མང་པོ་ཡོད་མཁན་དེ་འདྲ་རེད། ཡིན་ནའི་ཁོ་རང་ཚོ་མང་པོ་རྡ་རམ་ས་ལ་བ་མ་ཕེབས་ནས་ལོ་15ཕྱིན་སོང་། ལོ་20ཕྱིན་སོང་གསུང་མཁན་འདྲ་ཡོད་རེད། ཁོ་རང་ཚོ་ཚང་མ་ལོ་དེ་འབྱོར་བྱས་ནས་ཨ་ནི་དེ་བ་ཡར་མར་ཨ་ནི་ཚོགས་པ་ཁག་དང་ཨ་ནི་སྲིད་སྐྱོང་མཇལ་འཕྲད་དང་དེ་ཕྱི་དྲིལ་བཀའ་བློན་མཇལ་འཕྲད་དང་མི་སྣ་མང་པོ་མཇལ་འཕྲད་བྱུང་དུས་ཙམ་པ་ཁོ་རང་ཚོ་ཚོར་བ་ཆེན་པོ་ཞེ་པོ་བྱུང་ཤག་ཨ་ནི་ཁ་སང་ཕ་གིའི་དམངས་གཙོའི་དུས་ཆེན་ལ་བསྟུན་བྱས་ནས་བཅར་བ་རེད། གཙོ་བོ་ང་ཚོ་དམངས་གཙོའི་དུས་ཆེན་དེ་གལ་ཆེན་པོ་ཞིག་བརྩིས་བྱས་ནས་ཨ་ནི་ཁོ་རང་ཚོ་དེ་མཇལ་ཡ་བྱུང་བ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་ཚུར་ཆིབས་གནང་དུས་ཙམ་པ་ཕེབས་བསུ་ལ་ཨ་ནི་ཡང་བཅར་ཡ་བྱུང་བ་དང་། དེ་ཚོ་གི་ཨ་ནི་ཚང་མ་ལོག་ལ་ཚོར་བ་ཆེན་པོ་བྱས། ཨ་ནི་ཚང་མས་ཀྱི་ངོས་ཕྱོགས་ནས་ཨ་ནི་ཡང་ ང་ཚོ་ཚོགས་པ་གཅིག་དཀོན་མཆོག་ནས་ཨ་ནི་ཡང་ལས་འགུལ་སྤེལ་དུས་ཙམ་པ་འགན་འཛིན་ལྷན་ཚོགས་དེ་ཚོའི་གི་རྒྱབ་སྐྱོར་དང་ཨ་ནི་འགོ་ཁྲིད་གནང་ཡ་དང་ཨ་ནི་སློབ་སྟོན་གནང་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་ཁོ་རང་ཚོ་དེ་ཕེབས་དུས་ཙམ་པ་གནས་ཚུལ་མགོ་ཚོས་ཆགས་ན་ཁོ་རང་ཚོའི་གི་ལམ་སྟོན་དང་སློབ་སྟོན་དེ་ཚོ་ཡག་ག་གནང་ཐུབ་ཡ་དང་དེ་འདྲ་བྱེད་དུས་ཙམ་པ་འབད་བརྩོན་འདི་རེད། བཞུགས་སྒར་དུ་ཕེབས་པའི་ཨ་རི་དང་ཡོ་རོབ། འཇར་མ་ནི་བཅས་ཀྱི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་སོགས་ལས་གྲུབ་པའི་མཐོ་རིམ་སྐུ་ཚབ་ཚོགས་ཆུང་ནས་སང་ཉིན་རེས་གཟའ་པ་སངས་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུ་རྒྱུ་ཡིན་པ་རེད་འདུག། འདི་ལོ་སྤྱི་ཟླ་7པའི་འགོ་སྟོད་ནས་བཟུང་ཧི་མ་ཅལ་མངའ་སྡེའི་ནང་ལ་ཆར་ཞོད་ཆེ་བའི་རྐྱེན་གྱིས་ཀུ་ལུ་དང་མ་ན་ལི་ཁུལ་དུ་སྤྲིན་ཐོར་དང་ས་རུད་དང་ཆུ་རུད་རྐྱེན་པས་མི་རྒྱུ་ཟོག་གསུམ་ལ་གནོད་སྐྱོན་ཚབས་ཆེ་ཕོག་ཡོད་པ་དང་། དེའི་ཁྲོད་ཀུ་ལུ་མ་ན་ལི་ས་གནས་འགོ་འཛིན་ཁྱབ་ཁོངས་བདེ་སྐྱིད་གླིང་དང་རྡོ་སྦིས་གཡུ་ལོ་བཀོད་བོད་མིའི་འདུས་སྡོད་ས་གནས་གསུམ་ལ་གོད་ཆག་ཚབས་ཆེ་ཕོག་ཡོད་པ་རེད་འདུག། སྟབས་ལེགས་པ་ཞིག་ལ་གོད་ཆག་དེའི་འོག་རྐྱེན་ལམ་དུ་ཤོར་བའི་གནས་ཚུལ་བྱུང་མེད་པ་རེད། དེ་ཡང་སྤྱི་ཟླ་8པའི་ཚེས་26ཉིན་རྡོ་སྦིས་དཔལ་རབ་གླིང་བོད་མིའི་གཞིས་ཆགས་ཀྱི་ཉེ་འཁྲིས་སུ་ཡོད་པའི་ཧྥ་ཛལ་ན་ལ་དང་བིས་རི་ཝར་གཉིས་གློ་བུར་དུ་གཙང་ཆུ་རྒྱས་ཏེ། ས་གནས་བོད་མིའི་སྡོད་ཁང་45ཆ་ཚང་ནང་ཆུ་དང་བྱེ་མ་འདམ་རྙོག་སོགས་ཀྱིས་ཁེངས་ནས་གནས་སྐབས་འདུག་སྡོད་བྱ་རྒྱུར་དཀའ་ངལ་འཕྲད་བཞིན་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ནས་དེ་སྔོན་ཆུ་ལོག་འགོག་ཐབས་སུ་ཆུ་རགས་གསར་རྒྱག་དང་ཉམས་གསོ་ཞུས་པ་ལ་བརྟེན་ནས་གོད་ཆག་འདིའི་འོག་ས་གནས་བོད་མིའི་བདེ་འཇགས་ལ་ཕན་གྲོགས་གང་འཚམ་བྱུང་ཡོད་པ་རེད་འདུག། གཞི་རྩའི་རྒྱ་གར་གནམ་གཤིས་རིག་པའི་ལས་ཁུངས་ཀྱིས་ས་གནས་སུ་ཛ་དྲག་ཉེན་བརྡ་ཕེབས་པ་གཞིར་བཟུང་། རྡོ་སྦིས་དཔལ་རབ་གླིང་ས་གནས་འགོ་འཛིན་ལས་ཁུངས་ནས་རྫོང་གི་རྐྱེན་ངན་གྲོལ་སྡོམ་ལས་ཁུངས་སུ་འབྲེལ་གཏུག་དང་འབྲེལ་ལམ་སྟོན་ཕེབས་པ་བཞིན། ས་གནས་བརྒྱ་དཔོན་གྱི་སྣེ་ཁྲིད་འོག་བོད་མིའི་རྒན་རྒོན་དང་ནད་པ་གཙོས་པའི་མི་མང་རྣམས་ས་གནས་གཞན་ཞིག་ཏུ་སྤོ་བཤུད་གནང་ཐུབ་པ་བྱུང་འདུག། ཡང་སྤྱི་ཟླ་8པའི་ཚེས་27ཉིན་ས་རུད་རྐྱེན་པས་མ་ན་ལི་བདེ་སྐྱིད་གླིང་ས་གནས་བོད་མིའི་ཁང་ཐོག་ཏུ་རྡོ་དང་བྱེ་མ་ཤིང་སྡོང་སོགས་འཛག་པའི་གནོད་སྐྱོན་ཚབས་ཆེ་ཕོག་པའི་གནས་ཚུལ་ཐོན་མ་ཐག་ས་གནས་འགོ་འཛིན་ནས་གོད་ཆག་ཕོག་ཡུལ་ཡུལ་དངོས་སུ་ཆེད་བཅར་གྱིས་གནས་སྟངས་རྟོག་ཞིབ་དང་འབྲེལ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་དང་རྫོང་དཔོན་མཆོག་ལ་ཞིབ་ཕྲ་འགྲེལ་བརྗོད་གནང་ཡོད་པ་རེད་འདུག། ཐེངས་འདིར་ས་གནས་བོད་མིའི་བདེ་འཇགས་ལ་དམིགས་ཏེ་འདི་ལོའི་སྔོན་རྩིས་ནང་ས་གནས་སུ་གྱང་རྩིག་གསར་རྒྱག་གི་ལས་གཞི་ཆེད་ཧིན་སྒོར་འབུམ་83བཀའ་འཁྲོལ་ཐོབ་ཡོད་པ་བཞིན། ཆར་དུས་རྗེས་སུ་ལས་གཞི་གང་མྱུར་འགོ་འཛུགས་ཞུ་འཆར་ཡོད་པ་རེད་འདུག། ཕྱོགས་མཚུངས་ཀུ་ལུ་གཡུ་ལོ་བཀོད་བོད་མིའི་གཞིས་ཆགས་ལ་མཚོན་ན། ཉེ་འཁོར་གྱི་གཙང་ཆུ་རྒྱས་ཏེ་ས་གནས་བོད་མིའི་གནས་སྡོད་དུ་ཆུ་འཛུལ་བའི་གནས་སྟངས་ཆགས་ཡོད་ཀྱང་། མི་རྒྱུ་གཉིས་ལ་གནོད་སྐྱོན་དེ་ཙམ་ཕོག་མེད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་ཉེ་ལམ་ས་གནས་སུ་འཚམས་གཟིགས་སུ་ཕེབས་སྐབས། ས་གནས་མང་ཚོགས་ནས་བདེ་སྡུག་སྙན་སེང་ཞུས་དོན་བཞིན། མ་འོངས་ཆུ་རགས་ཀྱི་མཐོ་ཚད་སྤར་ཆ་གནང་འཆར་ཡོད་པ་དང་། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་ས་གནས་སུ་དཀའ་ངལ་སེལ་ཆེད་ཛ་དྲག་ངལ་སེལ་ཧིན་སྒོར་འབུམ་4ཁོངས་གཏོང་ཞུས་ཡོད་པ་རེད་འདུག། སྤྱི་བཏང་ཚེས་26ཉིན་མོ་དེ་ལ་ཡ་ཨ་ནི་རྡོ་སྦིས་དཔལ་རབ་གླིང་གཞིས་ཆགས་ལ་ཡ་ཨ་ནི་ཆུ་ལོག་སླེབས་བྱས་བྱས་ནས་ཨ་ནི་འཁོར་ལམ་གཅིག་ཡོད་པ་དེ་ཆག་པ་དང་། ཨ་ནི་གཞིས་ཆགས་ནང་ལོགས་ཀྱི་ཁང་ཁུངས་འོག་ཁང་དེ་གའི་ཆ་ཚང་ལ་ཡ་བྱེ་མ་དང་ཆུ་ཁེངས་པའི་གི་ཛ་དྲག་དཀའ་ངལ་ཨ་ནི་རབ་དང་རིམ་པ་འཕྲད་ཡོད་རེད། དེ་མིན་ཨ་ནི་ཚེས་27ཉིན་མོ་དེ་ལ་ཡ་ཨ་ནི་མ་ན་ལི་བདེ་སྐྱིད་གླིང་ལ་ཡ་ཨ་ནི་གཞིས་ཆགས་ཀྱི་རྒྱབ་ངོས་ནས་ཨ་ནི་རི་བོ་མར་ས་རུད་བརྒྱབ་བྱས་བྱས་ནས་ཤིང་སྡོང་རེད་རྡོ་རེད་བྱེ་མ་ལ་སོགས་པ་ཨ་ནི་ཁང་མིག་བདུན་ཅིག་ལ་ཡ་ཨ་ནི་ཁེངས་བྱས་བྱས་ནས་ད་ཁང་པའི་རྨང་གཞི་ལ་ཡ་རྡོ་སྐྱོན་འགྲོ་བ་དང་། དེ་མིན་ནང་ལོགས་ཀྱི་ཅ་དངོས་ཁག་འཕྲོ་བརླག་འགྲོ་བ། དེ་ནས་གྲོང་ཚོ་ནང་ལོགས་ཀྱི་འགྲོ་ལམ་འགག་པ་དེ་འདྲས་ཀྱི་དཀའ་ངལ་རབ་དང་རིམ་པ་ཅིག་ད་ཅིག་དེ་སྔོན་ནས་འཕྲད་དང་འཕྲད་བཞིན་པ་རེད་ལ་ཡ། ད་ད་ལྟའི་གི་གནས་སྟངས་དེ་དང་འབྲེལ་བའི་ཐོག་ནས་ད་ཉེ་བའི་ཆར་ལ་ཡ་ཚེས་26 27གཉིས་ཕུད་པའི་གི་28 29གཉིས་ལ་ཡ་ད་གནམ་གཤིས་ཏིས་ཐང་ཡ་དབང་ལ་བཏང་བྱས་བྱས་ནས་ད་ས་གནས་སོ་སོའི་གི་ཨ་ནི་དམའ་རིམ་གྱི་གནས་སྟངས་ཐོག་ནས་ཨ་ནི་སོ་སོའི་དཀའ་ངལ་སེལ་ཡ་ལ་ཡ་ད་མ་ན་ལི་བདེ་སྐྱིད་གླིང་འདྲ་བོ་ཞིག་ཆ་མཚོན་པ་ཡིན་ན་ཨ་ནི་ཕ་གིའི་ས་རུད་དེ་གའི་དེ་རིམ་པས་མར་ཨ་ནི་མི་གླ་བྱས་བྱས་ནས་ཨ་ནི་གཙང་མ་བཟོ་ཡ་རེད། དེ་འདྲས་ཀྱི་ལས་རིམ་ཅིག་འགོ་བཙུགས་ཐུབ་ཡོད་རེད། དེ་མིན་གྱི་ཨ་ནི་རྡོ་སྦིས་དཔལ་རབ་གླིང་འདྲ་བོ་ཕྱིན་པ་ཡིན་ན་ཚེས་28 29གཉིས་དེ་ལ་ཡ་ཨ་ནི་ས་གནས་སོ་སོ་ས་གནས་གཞིས་ཆགས་མི་མང་གི་ཨ་ནི་སོ་སོ་སོའི་ཁང་ཁུངས་དང་གཡས་གཡོན་ཨ་ནི་བྱེ་མ་དང་ཆུ་རྡོ་ལ་སོགས་པ་ཁེངས་ཡོད་པ་དེ་གས་དེ་ཕར་ཚུར་གཙང་མ་བཟོ་ཡ་གི་ལས་རིམ་ཅིག་དམའ་རིམ་ཐོག་ནས་འགོ་བཙུགས་ཐུབ་ཡོད་རེད་དེ། ཡིན་ནའི་རིམ་པས་ཚེས་30ནས་ད་དེ་རིང་གི་ཚེས་4བར་ལ་ཡ་ཨ་ནི་ཆར་པ་རྒྱུན་མི་ཆད་པ་བརྒྱབ་པའི་རྐྱེན་པས་ཀྱི་ཨ་ནི་ང་ཚོའི་གི་ད་དཀའ་ངལ་སེལ་ཡས་ཀྱི་ད་ཐབས་ལམ་འདིའི་ཐོག་ལ་ཡ་ཅ་དངོས་ཁག་མཁོ་སྒྲུབ་བྱེད་ཡས་རེད། དེ་མིན་མི་ཆ་གླ་ཡ་འདིའི་ཐོག་ལ་ཡ་ཨ་ནི་དཀའ་ངལ་རིམ་པ་ཅིག་ཆགས་བསྡད་ཀྱི་འདུག། ད་ད་ལྟའི་ཆ་ལ་ཡ་ཆར་པ་དེ་ཏིས་ཕར་ཐང་བྱས་བྱས་ནས་ཨ་ནི་གནམ་གཤིས་འགྱུར་ལྡོག་མ་ཕྱིན་སོང་ན་ཨ་ནི་ས་གནས་ས་ཐོག་གི་དཀའ་ངལ་འདི་ལམ་སང་ཅིག་སེལ་ཐུབ་པའི་དཀའ་ལས་ཅིག་ཆགས་བསྡད་ཀྱི་འདུག་ཞེས་དེ་ཅིག་ཞུ་ཡས་ཡིན། དེ་ནས་ཡང་ད་ས་གནས་འགོ་འཛིན་ལས་ཁུངས་བརྒྱུད་ནས་ཨ་ནི་ས་གནས་ཀྱི་རྫོང་དཔོན་ལས་ཁུངས་ལ་ཡ་དེ་དུས་སྙན་སེང་ད་ཞུས་པ་ཡོད་རེད་དེ། དེ་དང་སྦྲགས་ནས་ཨ་ནི་ཕྱག་བྲིས་ཅིག་ད་ལྟ་ཅིཕ་མི་ནིས་ཊར་མཆོག་ལ་ཡ་མངའ་སྡེ་གི་བློན་ཆེན་མཆོག་ལ་ཡ་ཨ་ནི་འདུག་སེ་ཕུལ་ཡོད། འདི་གི་ཨ་ནི་ངོ་བཤུས་དེ་གའི་ཆ་ཚང་ཅིག་ཤིམ་ལ་སྤྱི་ཁྱབ་རེད། དེ་མིན་ས་གནས་ཀྱི་རྫོང་དཔོན་རེད། ཨ་ནི་ནང་སྲིད་ལས་ཁུངས་རེད། དེ་གའི་ཆ་ཚང་ལ་ཡ་སྙན་སེང་ཅིག་ཞུ་ཐུབ་པ་བྱུང་ཡོད་རེད། དེ་དང་མཉམ་དུ་ཨ་ནི་ས་གནས་ཀྱི་ད་Member of Legislative Assembly ཞུ་གི་རེད་བ། MLA ད་ལྟ་གོ་བིན་ཐ་ཀུར་འདྲ་བོ་ཆ་མཚོན་པ་ཡིན་པས་ན་ད་ད་ལྟ་རྡོ་སྦིས་དཔལ་རབ་གླིང་ལ་ཁ་སང་འཚམས་གཟིགས་སྐོར་སྐྱོད་ཅིག་ཕེབས་ཐུབ་པ་བྱུང་སོང་། སྐབས་དེ་དུས་ཁོ་རང་གི་ཨ་ནི་མཐུན་འགྱུར་འོག་ལ་ཡ་ཨ་ནི་ ཁྱིམ་ཚང་10་གི་ར་ཤན་ཅིག་ད་ཚད་གཞི་འདྲ་བོ་ཅིག་ཁྱིམ་ཚང་10་གི་ཚད་གཞི་འདྲ་བོ་ཅིག་གི་ར་ཤན་ཅིག་འདུག་སེ་རྡོ་སྦིས་པད་རབ་གླིང་ལ་གནང་ཐུབ་པ་བྱུང་སོང་ཞེས་དེ་ཅིག་ཞུ་ཡས་བྱས། དེ་ནས་གོང་དུ་ད་ལྟ་མ་ན་ལི་གི་གནད་དོན་དེ་ཆ་མཚོན་པ་འདྲ་བོ་ཡིན་པ་ཡིན་ན་ས་གནས་རྫོང་དཔོན་བརྒྱུད་བྱས་བྱས་ནས་ཨ་ནི་གྲོང་པ་གོད་ཆག་ཆེ་ཤོས་བྱུང་ས་ད་གྲོང་པ་བདུན་དེ་ལ་ཡ་ཨ་ནི་སྒོར་མོ་5000་5000་གི་ཨ་ནི་ཛ་དྲག་ངལ་སེལ་གྱི་རོགས་དངུལ་ཐོབ་པ་བྱུང་ཡོད་རེད་ཅེས་དེ་ཅིག་ཞུ་ཡས་ཡིན། ཁ་སང་ཕྱི་ཚེས་3་རེས་གཟའ་ལྷག་པའི་ཉིན་ལ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མ་ནས་ཟླ་ཤེལ་དུ་ཡོད་པའི་རྡོ་ལ་དར་གསོལ་མགྲོན་ཁང་དུ་བོད་དང་རྒྱ་དཀར་ནག་དབར་གྱི་འབྲེལ་བའི་སྐོར་གྱི་བརྗོད་གཞིའི་འོག་ལ་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། གསར་འགོད་གསལ་བསྒྲགས་འདིའི་ཐོག་ལ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་རྒྱལ་ཡོངས་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁིར་མེ་ལགས་དང་། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་བྱང་ཕྱོགས་འབྲེལ་མཐུད་པ་སྐུ་ཞབས་རི་ཤི་ཝ་ལི་ཡ་ལགས་གཙོ་བཞུགས་ཀྱིས་རྒྱ་གར་གཞོན་སྐྱེས་ཁྲོད་བོད་རང་དབང་གི་གནད་དོན་འདི་བཞིན་རྒྱ་གར་གྱི་བདེ་འཇགས་དང་འབྲེལ་བ་ཡོད་པའི་གལ་གནད་སྐོར་ལ་གསུང་བཤད་གནང་འདུག་གསར་འགོད་གསལ་བསྒྲགས་ཐོག་ལ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་རྒྱལ་ཡོངས་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁིར་མེ་ལགས་ཀྱིས་རྒྱ་གར་གཞུང་མང་གཉིས་ནས་བོད་ཀྱི་རང་དབང་འཐབ་རྩོད་ལ་རྒྱབ་སྐྱོར་ཆེད། དེ་སྔ་ཕྱི་ལོ་1959་ལོར་རྒྱ་གར་གྱི་གྲོང་ཁྱེར་ཀོལ་ཀ་ཏའི་ནང་ལ་རྒྱ་གར་གྱི་རང་དབང་འཐབ་རྩོད་པ་གྲགས་ཅན་སྐུ་ཞབས་ཇེ་པྲ་ཀཱཤ་ནཱ་ར་ཡན་ལགས་ཀྱི་སྣེ་ཁྲིད་འོག་All India Convention on Tibet ཞེས་པའི་ཆེས་ཐོག་མའི་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་ཆེན་སྐོང་ཚོགས་གནང་བའི་སྐོར་གསུངས་ཤིང་། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མ་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད.asia དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།